ལགས་སོ། ང་ཚོའི་བོད་རིགས་སྤུན་ཟླ་ལོ་ཚང་མ་ལོ་ལ་ཨ་ནི་དེ་རིང་ངས་ལོ་གསར་ཚེས་པ་1་གི་དེ་ལ་ཨ་ནི་ངས་གཞས་ཤིག་བཏང་གི་རྣམ་པ་ཚོ་ལ་ཡ། ད་སྤྲོ་པོ་ཡོང་ཡ་ཆེད་དུ་ལ་མ་རེད་པས། ང་རྡ་རམ་ས་ལ་ལ་བསྡད་ཡོད་རེད་པ། བསྟན་འཛིན་རྡོ་རྗེ་རེད་མིང་ཨ་སི་ལི། སྤྱིར་བཏང་རྡོབ་རྡོབ་ཟེར་ལབ་ཀྱི་རེད་རྡ་རམ་ས་ལ་ལ། 40་years འགྲོ་སོང་། རྡ་རམ་ས་ལ་ལོ་40་དེ་འདྲ་ཕྱིན་སོང་པ་རེད་པ། དེ་ནི་འོ་ད་ད་ཆ་འདུག་ཟེར་ནས་མར་སླེབས་ནས་གཞིས་ཆགས་སྦེལ་ཀོབ་ལ་ཡོད། འོ་འདུག་སེ་ད་དེ་ལས་ལོ་གསུམ་ཕྱིན་སོང་། ལས་ཀ་ད་གས་ཁུར་ཅིག་མི་འདུག་རེད་པ། དེ་བ་ལ་ནི་བྱེད་ཡས་གས་མི་འདུག་རྡ་རམ་ས་ལ་ནང་བཞིན་གྱི་སྤྱིར་བཏང་གི་ད་ཚགས་ཚུད་པོ་ཡོང་ཡ་ཆེ་རེད་པ། དེ་ས་ཆ་དེ་ལ་མི་འདུག་འོ་དེ་རེད་ཤག་ད་དེ་ལ་སྤྱིར་བཏང་ག་རེ་ཟེར་ན། ད་རྒན་གོག་སྤྱིར་བཏང་ལོ་70་དུ་བ་སླེབས་ཡིན་ན་ད་དོ་པད་མ་ནད་པ་ད་སྤྱིར་བཏང་གི་ནི་ས་ཆ་འཕྲོད་མ་འཕྲོད་ཀྱི་བྱེད་རེད་པ། དེ་ས་ཆ་དེ་སྐྱིད་པོ་རེད་ཤག་བསམ་བློ་བཏང་བས་ན་ས་ཆ་འཕྲོད་ཡོད་བྱེད་རེད་པ། ཨ་ནི་དེ་ལ་དུག་ལོག་ཡིན་ནའི་དཔེ་ཞེ་དྲག་ཉོ་དགོས་མི་འདུག་དཔེ་མ་སྲིད། ལོ་གཅིག་ལ་དུག་ལོག་གཅིག་ཟིག་འདང་གི་ཡོད་ས་རེད། ཅིག་ཧ་པན་དང་གན་ཇི་འདྲ་པོ་ཅིག་གོན་བསྡད་ཡ་དེ་མ་གཏོགས་ཞེ་དྲག་ཞེ་དྲག་གྲང་ཡ་ཟེར་མཁན་མི་འདུག་ཞོགས་ཀས་དགོང་དག་ཏོག་ཙམ་གྲང་མོ་རེད་ཟེར་ན་འདི་ལྟར་གྲང་མོ་དང་དེ་འདྲ་པོ་ཅིག་རེད་པ། ད་རྩེད་མོའི་གྲང་མོ་འདྲ་པོ་ཅིག་རེད་ཤག་ཞེ་དྲག་ཧ་ལས་པའི་ཁྱད་མི་འདུག་ང་ཚོ་རྡ་རམ་ས་ལ་འདི་འདྲའི་གྲང་མོ་དེ་དེ་གྲང་མོ་ད་ད་དེ་ཟེར་སེན་མོ་འདྲ་ཞིག་རེད་ཤག་སྐད་སྐད་གྲང་མོ་མ་རེད་ཤག་འོ་འདི་ཤོད་འདི་ཡིན་དུས་ཙམ་པ་ལ་ཨ་ནི་ཚོང་དང་འདི་འདྲའི་ཐོག་ལ་ཅིག་མགོ་བདེ་པོ་དང་འདི་འདྲའི་གནས་ཚུལ་ཐོག་ལ་ཅིག་བྱས་ན། ཕོ་གསར་ལོ་ཆུང་ཆུང་སྐབས་སུ་འདི་རྡ་རམ་ས་ལ་བསྡད་ས་རེད་འདུག་མ་གཏོགས་དེ་རེད་མི་འདུག་ད་གཞིས་ཆགས་སྦེལ་ཀོབ་རེད་མི་འདུག་འོ་འདི་ཞུ་ཡ་རྣམ་པ་ཚོ་ལ་ཡང་གཞན་མ་ཁ་ཤས་ཀྱིས་ཡང་དཔེ་མ་སྤོས་ཡ་ད་ཅིག་བྱས་ཏེ་ཅིག་ཁ་ཅིག་འཚང་ཁ་ཞེ་པོ་རྒྱག་གི་འདུག་འདི་ཡིན་དུས་ཙམ་པ་ལ་ཡང་ས་ཆ་འདི་ལ་ག་རེ་ཡོད་རེད་ཟེར་ན་རྒན་གོག་བསྡད་ས་ཏག་ཏག་ཡོད་རེད། ད་མ་ཏ་ལབ་བྱས་པ་ཡིན་ན་ད་ཕོ་གསར་མོ་གསར་བསྡད་ས་མ་རེད། ཕོ་གསར་མོ་གསར་བསྡད་ས་ནོར་ཐི་རང་ལ་རེད་ཤག་ལས་ཀ་བྱེད་ས་ད་རྡ་རམ་ས་ལ་ད་ཨ་ནི་ས་ཆ་ཁོ་ག་བ་ཡིན་ནའི་འདི་ཡན་ཆོད་དུ་བ་རེད་འདུག་མ་གཏོགས་དེ་ལ་ཚོང་རྒྱག་ཡ་ད་འདི་འདྲའི་ཐོག་ལ་བྱེད་ག་མི་འདུག་བསམ་བློ་བཏང་པས་འོ་དེ་འདྲ་རེད་ཤག་འོ་ལགས་སོ། ད་འདི་ངས་འགྲེལ་བཤད་ཆུང་ཆུང་ཞིག་རྣམ་པ་ཚོ་བརྒྱབ་ཚར་བ་ཡིན། འོ་ད། ད་ངས་གཞས་ཆུང་ཆུང་ཞིག་བཏང་གི་རེད་བ། ང་རང་འདིར་སླེབས་ནས་ད་ལོ་གསུམ་ཙམ་འགྲོ་གི་ཡོད་རེད། ཡིན་ནའི་ད་ཆོས་སུ་མི་འདུག་དེ་ལ་ཡ། ཁྱེད་ཆུང་སོང་ནང་མི་སྤྱིར་བཏང་གི་ཐོག་ནས་འཆམ་པོ་ཞེ་དྲག་མེད་པ་ཡིན་ན་ཨ་ནི། པར་ལ་ཅིག་བསྡད་མ་བསྡད་ཆོ་མི་འདུག་འགྲོ་སོང་ཕར་འགྲོ་ཡ་མི་འདུག་ཚུར་ཡོང་ཁུངས་ག་གེ་ཡོད་མ་རེད། ལོ་གསུམ་རིང་ག་ལ་ཕར། འབུམ་བརྒྱད་དགུ་འཐོར་སོང་། ད་ཚུར་ལ་ག་གེ་ཡོད་མ་རེད། ན་སྤུན་ཀྱག་གི་ཚུར་ལ་ཡོད་མ་རེད། ན་སུ་གཅིག་བྱེད་མཁན་ཡོད་མ་རེད། ད་སོ་སོ་སྐྱེ་དམན་གྱིས་བྱེད་མཁན་ཡོད་མ་རེད། སུ་གཅིག་ཡོད་མ་རེད། ད་སོ་སོ་གཅིག་པོ་རེད། ཡར་རྒྱུག་གི་མར་རྒྱུག་བྱས་ད་འདུག་བསྡད་བསྡད་ད་འདུག་ཕྱིན། ད་ང་རང་བསྡད་ས་ཏིག་ཏིག་དེ་རྡ་རམ་ས་ལ་རང་རེད་དེ། ད་དེ་ལ་ད་པ་ཕ་རྒན་གོག་དེ་བསྡད་བསྡད་བསྡད་རེད་བ། འོ་འདི་ཡིན་དུས་ཙང་ཁོའི་གི་ཐོག་ལ་ད་གནས་ཚུལ་ཆུང་ངུ་ཞིག་ཆགས་བྱས་འདུག་བ་ལྷག་བསྡད་རེད། འོ་འདི་ཡིན། ཞེས་ལགས་སོ། ད་འདི་ངས་གཞས་བཏང་རོགས། जाने जहाँ ढूंढता फिर रहा हम तुम्हें रात दिन मैं यहाँ से वहाँ। जाने जहाँ ढूंढता फिर रहा हूँ तुम्हें रात दिन मैं यहाँ से वहाँ। मुझको आवाज़ दो छिप गई हो सनम, तुम कहाँ मैं यहाँ, तुम कहाँ मैं यहाँ। ओ जाने जाने जाना, क्यों ना है तुम मेरी हो इस तरह, क्यों नहीं ये फदा। रात दिन मैं चला तुझको ये हूँ फदा, तू कहाँ मैं यहाँ, तू कहाँ मैं यहाँ। ད་གཞས་དེ་འདི་ལྟར་ག་བླུགས་ཤེས་རོ། གཞས་ཀམ་པི་ལིཊ་པུ་ར་འདི་ཟེར། དེབ་ལྟ་ཡ་མེད་ན་བྱས་མི་འདི་དེ་ཟེར་ངག་ཐོག་ཡོད་མ་རང་ཤེས། དེ་ཤོག་གུ་འདྲ་བོ་འདི་དེ་ཁྲིད་ཁོ་རང་གཞས་ཚིག་རེ་བརྗོད་པ་ན་ངས་ནམ་སང་བཏང་གི་རེད་བ། འདི་མེད་ན་བྱས་མི་འདུག་ཨ། ལགས་སོ། ཨ་ནི་ངས་འདི་ཞུས་བཏང་ཞེས་འདི་ག་འདྲས་བྱུང་བཏང་རོགས་ཞེས་རྣམ་པ་ཚོ།